མི་རི་ཀ་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་༸གོང་ས་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་གྲོས་མོལ་གྱི་རྗེས་རྒྱ་ནག་གཞུང་གིས་༸གོང་ས་མཆོག་རྒྱ་ནག་ལ་མགྲོན་འབོད་ཞུ་དགོས་པ་ཞིག་རེད་ཅེས་གསུངས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་ཕབ་སྒྱུར་སྙན་སྒྲོན་ཞུ་གི་ཡིན། Dalai Lama's reincarnation has been chosen through the golden urn, but that is not true. The golden urn was introduced in སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་གསར་འགྱུར་ལས་ཁང་སི་པུ་ནི་ཡི་བཅར་འདྲི་དང་ལེན་གནང་སྐབས། བོད་རྒྱའི་འབྲེལ་ལམ་དང་༸གོང་ས་མཆོག་གི་ཡང་སྲིད་སོགས་ཀྱི་གནད་དོན་མང་དག་ཅིག་གི་ཐོག་ལན་འདེབས་གནང་ཡོད་འདུག་སི་པུ་ནི་ཡིས་སྲིད་སྐྱོང་མཆོག་ལ་༸གོང་ས་མཆོག་གི་ཡང་སྲིད་རྒྱ་ནག་གཞུང་གིས་དུས་རབས་11་པ་ནས་བཟུང་ངོས་འཛིན་བྱས་ཡོད་པ་བརྗོད། བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་སྲིད་བྱུས་ལ་ཡང་གདེང་འཇོག་རག་ཡག་གི་གནད་དོན་གྱི་ཐོག་ལ་ཡང་ད་ག་འདྲ་ཞིག་བྱེད་དགོས་ཡོད། བློས་ཆ་ཚང་ཅིག་སྐྱེལ་གྱི་ཡོད། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་ནས་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། ད་དེ་ང་ལབ་ཡ་གང་ཡང་མེད། ང་སྒེར་འདྲ་པོ་ཞིག་ཡིན་པ་ཡིན་ནའི། ང་མི་གཅིག་གི་བསམ་བློ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གང་ཡང་བྱས་མེད་དེ། ཡིན་ནའི་དེང་དུས་ཀྱི་ཤེས་ཡོན་རག་བསྡད་མཁན་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནའི་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་རེད་ཟེར་ཡ་དེ། དེ་རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་བ། རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡ། ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་གི་གནས་སྟངས་འདི་སྐབས་ལ་ཨ་ནི་འོས་སྤྲུལ་ལབ་ཀྱི་ཡོད་ད། རྒྱལ་བ་རིན་པོ་ཆེ་ཀན་ཌི་ཌེ་ཊི་པའི་ཞལ་འདེབས་སྒྲུབ་ཀྱི་ཡོད་རེད། ར་དེ་བྱེད་དུས་ཙམ་པ་ལ་ངའི་བསམ་བློའི་ནང་ལ་འཁོར་མ་སྲིད་པའི་སྐད་ཆ་ཞིག་ངའི་ཁ་ནས་ཐོན་གྱི་མ་རེད། མི་སུ་ལ་བྱིན་པ་ཡིན་ན་བསམ་བློའི་ནང་ལ་མ་འཁོར་བ་ཞིག་ཁ་ནས་ཐོན་གྱི་མ་རེད་བ། ཁ་ནས་གང་ཐོན་པ་དེ་ཀླད་པས་བཀའ་བཏང་བྱས་དེ་བྱེད་ཀྱི་ཡོད་རེད་བ། དེ་ཚོ། བློས་ཆ་ཚང་ཅིག་སྐྱེལ་གྱི་ཡོད། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་ནས་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། 109་ཐམ་པ་ཡོད་རེད། ཕལ་ཆེར་ང་ཚོ་109། ད་གཅིག་དེ་ད་ལྟ་མེ་ཌི་སོན་ཡོད། གཉིས་ཊོ་རོན་ཊོ་ཡོད་རེད། བཞི་སྦེལ་ཀོབ་ཡོད། གཉིས་རྡ་རམ་ས་ལ་ཡོད། འོ་འདུག་སེ་བྱས་ནས་བུ་དྲུག་དང་བུ་མོ་དྲུག་ང་གསུམ་པ་དེ་རེད། ད་ཆུང་ཆུང་སྒང་ནས་གང་ལྟར་ད། 11 points have been registered.